ཨོ་སེ་གི་ཁྱེད་གཉིད་ལམ་ཟིག་རྨིས་ནོ་ད། ད་གཟན་དཀར་རུ་སྐྱེས་ནས་དེ་མོ། སྔགས་མ་ཨ་ཟོ་སྔགས་པ་སྔགས་མ་ཟིག་ག་རང་ཅིག་དེ་མོ་ཟིག་ཡིན་ནི་འདྲ་འདྲ། ད་ཅིག་གཉིད་ལམ་ཏག་ཏག་མ་ད་རང་ཚོ་ཚོ་ལ་ངོ་མ་ཅང་གི་དེ་རི་བ་གི་སང་དོང་གི་ཐང་ཀ་བསྟན་ནོ་དེ་མོ་རང་ཅིག་བུད་མེད་འདྲ་འདྲ་དེ་མོ་ཅིག་མགོ་ཟོ་སངས་རྒྱས་ཟིག་ག་རིག་ནས་འོ་ད་དེ་མོ་ཟིག་ཡིན་ནི་འདྲ་འདྲ། ཚོ་ཚོ་ལ་གཟན་དཀར་རུ་སྐྱེས་ནས་སྔགས་མ་ཟིག་ཡིན་ནི་འདྲ། ད་དེ་མོ་ཅིག་གཉིད་ལམ་ཟིག་ག་དེ་མོ་ཟིག་གི་ད། ཨ་རོ། ད་ཁྱོད་ད་གི་བཟང་ས་ཞི་མོ་དེ་ཐུག་རྒྱུ་གི་དུས་ཚོད་ལ་ཐོན་ད་གོ། ད་ཁྱོད་ད་ཐོན་པའི་ལུང་བ་མར་ལྡང་རན་རེད། དུག་སེ་ཀི་ར་ཁོས་ད་མི་ལྡང་གི། ཁོ་ཀུར་ཀུར་ཡི་སོང་བ་ཟིག་དུག་བཤད་དེ་ཀི་ར། ད་ཁྱོད་ལྡང་བ། ད་ཧར་ཀ་ཅི་སྟི་ར་ཟིག་གི་ཁྱེད་ཅིག་སྟག་གི་ད་རྫ་སྔོན་པོ་བ་ན་མ་ཟིག་གདོང་འདུག་ཁྱོད་སྟག་ག་རིག་གེ་བུ་ལ་ད་ཅིག་ཀོར་ཀོར་ཁེ་དོ་ལ་ད་ད་གི་རྫ་སྔོན་པོ་བ་ན་མ་ཟིག་གདོང་ག་གི་སྟག་གི་རྒྱབ་ནས་འགི་ར་ག་གི་ཁ་བུ་ལ། ཁ་བུ་བཏང་ན་ད་ཅི་སྟི་ར་ད་ཧར་ཀ་ན་ད་རྫ་སྔོན་པོ་མཐོན་པོ་སོང་ནོ་མགོ་ཀ་ན་ད། མགོ་ཀ་ན་བུ་ཏྲ་ད། དུག་སེ་ཀི་སེ་ད་རྡོ་ཀོ་རོ་གི་མཚོ་ལྟ་བུ་ཟིག་ཡིན། དེ་གི་ན་ད་དེ་བ་གི་དེའི་ནང་ཐ་ར་རྡོ་གི་གྲུ་ཟིག་མོ་དེ་ན་ཡོད་དྲ། ཁྱོད་གྲུ་ཐོག་དེ་བ་ལ་རྡོ་ལ་ད་མ་ར་ངོ་ཐ་ར་རྡུང་བ་དང་ར་ད་རང་རྡོ་ནང་ཐ་ར་གྲུ་བརྒྱབ་ནོ་ཡིན་ནི་རེད། ད་ཞབས་ཐིག་གི་འགྱོ་ནི་རེད། ད་ཁྱོད་དུས་ཚོད་ལ་ཐོན་བཏང་ནི་རེད། ད་ཁྱོད་དེ་གི་སོང་ཐུག་ཟིག་ད་དེ་མོ་གཉིད་ལམ་ཟིག་ད་རྨིས་བཏང་ཟིག་དེ་མོ་གཉིད་ལམ་ཟིག་རྨིས་བཏང་ན་ད་ཁིར་གི་ཕྱི་ནང་རེད་ཡ། ད་བསམ་རྒྱུ་མེད་མོ་བ་གི་ད་ཁོ་བ་གི་ད་སང་དོང་གི་ལུང་བསྟན་ནི་ཡིན། ད་ལ་བསམ་རྒྱུ་མེད་འདོད་ལ་ད་ཁིར་གི་བི་གི་ད་ད་གི་རྫ་དེ་རིགས་དེ་མགོ་ལི་ཡར་མར་ར་བལྟས་དེ་གི་ད་ཡར་གི་ཁ་བོ་གི་མར་གི་ཁ་བོ་ལི། ཨོ་ད་དེ་གི་ཟིག་ད་ལ་ད་ཁིར་གི་དེ་མོ་ལུང་བསྟན་བཏང་ཟིག་གཉིད་ལམ་ནང་ནས། ཁོ་དེ་ནས་ད་ཀོར་ཀོར་རེ་ལ་ད་རྫ་དེ་སྐོར་ར་ཧོར་རེ་བསྟན་ད་ངོ་མ་ཅན་གི་ད་སར་ཀ་ཟིག་ནས་གཅིག་དེ་ར་ད་ད་གི་རྫ་མཐོན་པོ་ཟིག་ད་དེ་མོ་ཀོར་ཀོར་ཟིག་འཛུག་མོ་མགོ་དེ། ད་དེ་ཡར་ཀ་ས་གི་དེ་ཟིག་ད་རྫ་སྔོན་པོ་ད་ངོ་མ་གཉིད་ལམ་ནང་གི་དེ་མོ་ད་རང་ཨ་ན་མ་ཟིག་གི་དོན་ད་རྫ་ཟིག་ག་དེ་མོ་ཟིག་ཡ་ད་དེ་བོ་སོ་འགྱོ་གི་འདོད་ལི་དེ་ནས་བ་གི་ཉི་མ་ཆ་ཆི་ག་ཀོར་ཀོར་རེ་དེ་གི་ད་ལི་རི་ལུང་བ་ལྟ་བུ་ཡོང་གི་དེ་གྲང་ཞིག་དེ་ཡོང་། ད་དེ་རྫ་མགོ་དེ་སྟག་ག་ནས་ཡར་ར་འགོས་ན་མི་འགོས་ཀྱི་མེད་གོ་ཟིག་ད་གཞུང་བ་ད་ལྡང་ཐུབ་མི་ཐང་ནས་གཞུང་ནས་ཡར་ར་ད་འབུད་ཐུབ་མི་ཐང་ནས། དེ་མོ་ཡིན་ཟིག་ད་དེ་ནས་ད་ཁ་བུ་ལིག་ཅིག་དེ་ཟིག་རེད། ད་ངོ་མ་ཅན་གི་བཤད་ན་ད་རྫ་མཐོན་པོ་འདི་ཞིག་གི་ནང་གི་སྤྲིན་ན་ཟིག་གི་དོན་ནི། དེ་མོ་ད་རང་གཞུང་ཐར་འདི་ར་ད་ངོ་མ་ཅན་གི་རང་ཁིར་གི་འདི་གི་མ་ར་རང་ཟིག་རྡོ་ཟིག་བཟོ་ཧང་ཐང་ན་རང་མ་གི་ན་གཞུང་དེ་གི་དེ་རྡོ་ཟིག་ད་ཤ་ཆུ་ད་རང་མར་སྐོར་རེ་གཉིས་སོང་ན་རང་རང་རྡོ་འཁོར་རེ་ད་འཇོག་ནི་དེ་མོ་ཉི་ཟིག་བཟོ་དེ་ཟིག་ནི་ངོ་མ་ཅན་གི་དེ་ངོ་ནི་མ་ར་ཤི་ཐང་རེ་ད་ཚོ་དེ་རང་ལ་ད་རྡོ་གི་རང་ས་ཆུ་རྒྱུག་རྒྱུག་གི་མ་ར་རྒྱུག་འཇོག་ནི་རེད། དེ་བ་གི་བསལ་མི་བཏང་རྒྱུ་ཟིག་མེད་ནི་དེ་མོ་ཟིག་རེད། རེད་དྲ་ར་ཁིར་གི། མཁའ་འགྲོ་མའི་ལུང་བསྟན་ནི་ཡིན་མདོར་གཅིག་གི་བ་གི་གཉིད་ལམ་དུ་རྨིས་བཏང་ཁོ་ཡིད་ཆེས་དོག་བརྟན་པོ་དེ་འདང་རྒྱག་མེད་ནི་དེ་མོ་ཟིག་རེད། ད་ཁིར་གི་དེའི་རྫ་ཁ་དེ་སོང་བ་གཅིག་བལྟས་དེ་ཡིན་ད་ད་ཁྱོད་དེ་ནས་ད་གདོང་ཟིག་གཉིད་ལམ་གཉིས་སུ་ཁ་མ་དེ་ངོ་མ་དེ་མོ་བཟོ་ཟིག་དེ་སོང་དེ་ད་རྡོ་ཟིག་དེ་མོ་ཟིག་རེད་ཟིག་ད་ཤ་ཆུ་དེ་མ་ར་ལིག་ཤར་ཀ་ཡོད་ནི་དེ་མོ་དེ་ནས་མ་ར་དང་དང་ད་རང་དེ་གི་དང་དང་ནི་མ་ར་སྤུས་དང་ད་ཞབས་དེ་གི་ད་ཡར་རྒྱུག་གི་དེ་མི་ཉན་གི། ད་གཉིད་ལམ་ནང་ནས་དེ་གི་ལྟ་བ་གི་རྡོ་གི་མཚོ་ཟིག་ལྟ་བུ་ཟིག་ཡིན་འདྲ་ར་ཁྱོད་མི་མོ་རྡོ་གི་གྲུ་ཟིག་ཡོད། ཁྱོད་གྲུ་ཐོག་ཏུ་ནས་ད་སོང་མོ་གྲུ་དུ་ན་སྐྱེར་ཡོད་ཟེར་གི་དེ་མོ་གི་གཉིད་ལམ་ད་གཉིད་ལམ་རེད་པས་དེ་མོ་གཉིད་དང་། ད་གྲུ་ཐོག་ཟིག་ན་ཆེན་ད་ཟིག་ན་ཅིག་དེ་ཡར་ལྟ་མར་ལྟ་ཡི་དར་དེ་སོང་ཟིག་ད། རྡོ་ཆ་དང་ལེབ་དང་ཆེ་ཆ་དེ་མོ་ཧྲ་བོ། ད་ངོ་མ་ཅིག་གྲུ་ཟིག་ན་འདྲ་ཟིག་ན་མི་ཆོག་རྒྱུ་མིན་དེ་མོ་རང་ལེབ་དང་། ད་ཅིག་སྔོན་ཚོ་ཚོ་ཅིག་ཡ་ར་ཅིག་མཐོན་པོ་ཡོད་ནི་དེ་ཅིག་ཧ་ར་ཅིག་ལ་ཀ་འོང་ཁ་ཞིག་ཞོན་བཏང་གི་ན་ཞོན་ནུ་ད་ཡི་ད་དེ་ཐོག་ན་འགྲོ་བུད་བཏང་ན་ཅིག་ད་ངེས་ངེས་ཅིག་ཨེབ་ཀ་མདོར་སྐྱེལ་དེ་མོ་ཟིག་རྡོ་ཟིག་སོ་མ་ཅིག་གི་ཁྱེར་འོང་བཞག་ནི་ལས་ཡིན་མདོར་སྐྱེལ་དེ་མོ་ས་ཟིག་གི་ད་ལ་ར་མེད་ནི། ད་ལ་ཀ་ས་ཆི་གི་རྡོ་གི་ལ་ཀ་དེ་གི་ར་མེད་ཟིག་ད་ཁ་ཏི་ན་ད་རྡོ་དེ་མོ་ཟོ་ཟིག་ཡ་ར་ང་ད་ཁིར་གི་ཨ་ཟོ་ཉན་དེ་ཅིག་དཀོན་མཆོག་གསུམ་དང་ཐམས་ཅད་ལ་ཡིད་ཆེས་དེ་མོ་བརྟན་པོ་ཡོད་ན་ངོ་མ་དོན་དག་ར་འགྲུབ་ས་བོ་གི་ཡ། ཨོ་ད་འདི་ཡིན་ནི་རེད་བསམ་གྱི་མེད། གྲུ་ཟིག་ཡོད་ཟིན་ད་འདི་མིན་ན་གང་རྒྱུ་ཀྱི་རང་བ་ད་ནི་རྡོ་ལེབ་ལེབ་ཀུ་ད་ཁྱེར་ཡོང་ད་ནི་ད་རྡོ་བྱང་ཆུ་ཅན་གི་ཐོག་དེ་མ་ར་བཞག་དང་ཁིར་གི་ཐོག་བ་བུ་ལི་མ་ར་ཧག་ཤི་ཤི་དང་ད་ཚོ་དང་མ་ཤ་ཡིན་འདྲི་དར་ཁིར་རྒྱག་རྒྱག་མ་ར་ཧག་ཤི་ཤི་དང་ཟེར་ར་ད་རང་ཅིག་ཧྲག་རྒྱ་ཧྲག་རྒྱ་ཀྱི་གི་ད་ད་རང་རྡོ་བྱང་ཆུ་ད་ད་རང་ཤི་སི་ད་རང་རང་ཆུ་བཞུར་ནུ་ད་ཡི་ད་ནང་ད་ར་ད་ཁིར་དང་ཟེར་ད་རང་ད་ཁིར་གི་ད་རྡོ་དེ་ཐོག་ཟེར་མཐའ་མི་ད་ད་དང་ཟེར། ད་ངོ་མ་ཅང་གི་སྤྱིར་ཡིན་ན་ད་ག་བ་རི་ཁ་ལོ་འཁོར་དགོ་ནི་རེད། ད་ངོ་མ་ཅང་གི་དེ་དེ་གི་བ་གི་ད་མ་འཁོར། དེ་མོ་ཟིག་ཡིན་དང་ཟིག་དེ་མོ་ཟིག་གི་ད་དེར་དེ་གི་ད་ལི་ཤི་ཐུབ་གཅིག་ག་ད་མ་གི་ན་ད་གཞུང་ས་ས་དེ་ད་ལྷུང་སོང་ཟིག་ལྷུང་སོང་བའི་ད་ཁིར་གི་དེ་ནས་བ་གི་ངེད་གཉིས་ཡོག་པ་ཡི་རྡོ་ཐོག་དེ་ནས་བ་གི་ཁ་ལོ་ར་མ་བརྒྱད་ཐོང་ད་དེ་ནས་རེ་མ་མ་ར་བ་བའི་རྡོ་ཐོག་ནས་ཧ་ར་ལྡང་ངེ་དེ་གི་ན་ད་མ་ར་ཙི་གེ་ཟིག་ཅིག་བསྡད་ས་དེ་མོ་ད་ཐོན་འདུག་ཟིག་ཁིར་གི་ཧ་ར་བུད་བཏང་ན་རང་ད་རུང་ཁིར་གི་ཤུགས་ཀྱི་ན་རྡོ་འཁོར་རི་རྡོ་མ་ར་གཉིས་ཡོང་གོ་ནི་དེ་མོ་ཟིག་རེད། ད་ཁོ་དེའི་ནང་ཐོན་བཏང་དེ་ན་ངེས་ངེས་ཁིར་གི་བ་གི་མཁའ་འགྲོ་མ་གི་ངེས་ངེས་ལུང་བསྟན་ནོ་ད་གི་བྱིན་རླབས་གི་ཐོན་བཏང་ནོ་མ་ནི་རང་ཐོན་ས་འགྱོ་ནི་དེ་མོ་ཟིག་མ་རེད། དེ་ནས་ལངས་ད་མར་སྐོར་རེ་ཡོང་ན་ད། ད་ད་ཐར་ཡོང་ན་ད་དེ་ན་ད་མགོ་འཁོར་ས་མེད་གི། ད་དེའི་ལུང་བ་ཐོན་པའི་ལུང་ཟེར་གོ་ནོ་ཧང་གོ་ད་གོ་སྐབས་ཅིག་ཆུང་ཆུང་ཟིག་ཡིན་ཟིག། ད་དོ་མི་གོན་ཟིག་རིགས་ད་ཁིར་གི་ད་ཐོན་ཁྱེར་འོང་། ད་རྒྱུ་མཚན་འདིར་དེ་གི་ད་གཉིས་ཀ་དེ་གི་བཏང་ནི་རེད། འོ་དེ་གི་ཐོན་བཏང་ཟིག། དེ་གི་ཐོན་བཏང་ན་ད་ཆི་ཟིག་རེད་ཟེར་ན། ད་གཉིས་ཀ་ཐུག་བཏང་ནི་རེད། གཉིས་ཀ་ཐུག་ན་ད་གཉིས་ཀ་ཁ་བརྡ་ཡེ་ད་རང་ད་གཉིས་ཀ་ད་དགའ་དགའ་སྐྱིད་སྐྱིད་གི་སྒོ་ནས་ད་དེ་གི་བསྡད་ཟིག། ད་ལུང་བ་ནང་ད་ནི། ད་ངོ་མ་ཅན་གི་མི་དགེ་ཡིན་ན་དེ་བྱ་གྲོགས་ཡོད་གི། རང་གི་ཆེས་དགའ་ས་མྱི་དེ་ཐུག་བཏང་ནི་རེད། ད་ཨ་གཉིས་ཀ་འདི་ནས་ཐར་རྒྱུའི་ཉི་མ་ཟིག་ཡོད་ནི་རེད། ད་མཁའ་འགྲོའི་ལུང་ཟིག་སྟོན་ནི་རེད། ད་ཨ་གཉིས་ཀ་འདི་གི་ཨ་ཀ་ས་མ་ར་ཙ་འདི་འདོན་ན་འདི་གི་སང་སྡོང་འདི་འདོན་ན་བསྙེན་པ་འདི་ད་ཡི་ཡ་མཚན་ཨ་གཉིས་ཀ་འགྲུབ་གི་འཇོག་ར། ད་བསམ་རྒྱུ་ཡོད་ནི་མ་རེད། ད་མི་དགེ་ད་འགྱོ་རོགས་འདུག་རོགས་ཡོད་གི། རང་དགའ་སའི་མྱི་དེ་ཐོན་བཏང་ནི་རེད། དང་མ་ཡིན་ན་གཉིས་ཀ་དཔོན་པོ་ཞིག་གོ་གི་གླ་བ་ཡོང་ཁོ་རེ་སྡུག་བཏང་ནི་རེད། ད་ཡིན་ན་ད་གཉའ་གནོན་ཡེ་ནི་མྱི་མེད་གི། གཉིས་ཀ་ད་རང་ནོར་རྡོག་པོ་ཅང་རང་ནོར་འཕུས་རང་ཅིག་དབྱར་དགུན་སྟོན་དཔྱིད་མེད་ལ་ཞོ་འོ་མ་འཐུང་བའི་རང་ལ་མར་ཆུ་ར་ཅང་གུ་རང་དུ་ཅིག་བ་གི་རྒྱ་མཚོ་ཡིན་ཟིག། དེ་ལ་ཀ་ད་ཟོག་ཅང་གུ་ད་ངེས་ངེས་རྒད་པོ་ཐོན་བཏང་ད་ཤི་ན་ར་ཆོག་རྒྱུ་རེད་དྲ། ད་མ་ཐོན་གོང་ར་ད་སྟག་ར་ད་གཟིག་གསའ་དེ་མོ་ད་གི་བསད་ལས་དེ་གི་ན་ཤ་ཟིག་ག་འཆའ་འགྲོ་མེད་གི། ད་ཤ་ཟ་རྒྱུ་ཞོ་འཐུང་རྒྱུ་རེད། ད་ད་ཅང་གུ་འདང་རྒྱག་མེད་གི། དེ་གིན་དང་ཐོག་ལ་ད་རང་ལ་ད་རྩིད་པ་ཅང་གུ་ད་དེ་རང་ལ་རྩིད་པ་བྲེག་ཡིན་འཕང་ཁ་ཡི་རང་ཁུ་ལུ་ཁ་ཡི་དེ་ནས་ཐག་གིན་ཐག་ཡི་དེ་ནས་རང་ཁུ་ལུ་ལང་ཡི་ད་གི་བྱུང་བ་བཞག་གི་ད་རང་དེ་མོ་དེ་ཅང་གུ་ད་བ་གི་རང་མི་ལས་ཁུ་ལ་ཁར་ཟིག་མེད་གི་པས། དེ་ཆི་ཟིག་ལས་ན་ཆོག་གི། ད་དེ་གི་ད་གཉིས་ཀ་བསྡད་ཟིག། དེ་གི་བསྡད་ན་ད་གཉིས་གི་ཕྱི་ལ་ལོ་གསུམ་ནས་བཞི་ད་གཉིས་ཀ་ལོ་ཚིགས་ཙམ་ག་རེ་ཁྱོད་དོ། ད་དེ་ཐོན་དུས་ད་ཚོ་ད་ཕལ་ཆེར་ད་དབྱར་ཁ་ཟིག་ད་ཡིན་ཚ་གོ། སེར་ཁ་ཟིག་ད་དེ་ཏག་ཏག་མེད་གི། འདི་ལོ་100་ཚོ་དེ་མོ་འགོར་སོང་ཟིག་ཕལ་ཆེར། ད་ནི་ད་གཉིས་ཀ་སྟག་ག་འགྱོ་རྒྱུ་དེ་ད་དེ་བཀོད་པ་གི་ཅང་མེད་གི། ད་རང་ངོ་མ་ད་རང་དེ་གི་ཡིད་ཆེས་བརྟན་པོ་གི་སྒོ་ནས་ད་བ་གི་མཁའ་འགྲོ་གི་ལུང་སྟོན་ནི་རེད། མདོ་དཀྱིལ་དེ་གི་ད་བ་གི་ཨ་ཀ་ས་མ་ར་ཙ་ཤ་ད་ར་ས་མ་ར་ཡ་ཕུལ་ཅང་གོ། ད་ཏག་ཏག་སོགས་གི་ད་གཉིས་གི་བ་གི་ད་མང་ང་ཟིག་དོན་དག་གྱང་ཀ་ཟིག་རེ་བཤད་ལོག་གི། ད་གཉིས་བརྗེད་ད་དུང་ཕྱིར་དོག་ད་མི་ཟེར་ཁ་ཟིག་རེད་དྲ། ད་གཉིས་གི་ད་ཅིག་ཅིག་ད་ཅིག་དོན་ནོ་ས་གོ་ར། ད་དོན་ནི་དེ་གི་ད་ལི་མཆོད་པ་མཆོད་བཤམས་ཡི། དེ་གི་ད་དེ་གི་ད་ལི་དེ་གི་ཟིག། དེ་གི་ད་ལི་ད་ཨར་དགོང་ཚིག་ཡང་གཉིད་ལམ་གཉིད་བཏང་ཟིག་ཟེར་ཡ། གཉིད་ལམ་གཉིད་རིས་ད་ཚོ་ད། འོ་གཉིད་ལམ་གཉིད་རིས་ད་ཚོ་ད། རྒད་པོའི་བུ་གི་ཞི་ལུ་གི་གཉིད་ལམ་གཉིད་ཟིག་རེད། ཞི་ལུའི་གཉིད་ལམ་གཉིད་རིས་ད། ད་ཁོ། ཞི་མོ་མང་ང་ཟིག་མེ་ཏོག་ཟིག་གི་ནང་ན་ད་རང་། བུད་མེད་དེ་མོ་གཡོག་པ་ད་རང་ཞིག་ནམ་མཁའ་ལྷ་མོ་དོག་ལས་འདོར་གྱི་དེ་མོ་མང་ང་ཟིག་དེ་གི་བསྡད་ཡོད་གི་ར། ད་ནི་ད་ཁོ་དེ་གི་ཨ་རོ་ཁྱོད་ད་ཁྱེད་གཉིས་ཀ་སྟག་ག་འགྱོ་རྒྱུ་མིན་ནི་དེ། ད་སྟག་ག་འགྱོ་དགོས་ན་ད་འགྱོ་མི་ཐུབ་གི། ད་ཐོན་པའི་ལུང་བ་ཟིག་འདི་ནས་བྲག་ར་གངས་ར་ར་འདི་བུད་ནི་མ་རེད་དེ། དེ་ནས་ད། ཨོ་དེ་ད་བུད་ནི་རེད། ཁོང་ཆོ་ར་འདི་ནས་ཧར་སྐོར་རེ་འབུད་མྱོང་བ། འདི་ལྟར་དགུན་ཐོན་ན་སྐྱེ་གི་སྐེ་ལས་ད་ལས་ཡར་བུད་བཏང་ན་ད་བུད་ལ། དེ་ཟེར་གི་ཟེར། དེ་ནས་ཁོས་དེ་གི་ཨ་ལ་སྐྱེ་གི་སྐེ་དོག་ཆིག་ལས་དགོས་ནི་ད་ཁྱེད་གཉིས་ཀ་དགུན་དགོས་ནི་གི་སྐྱེ་ག་ཐིག་གོ་དྲིས་ད་ཚོ་ད་ག་ཤེད་ལས་ཐོང་བར་ད་བུད་ལ་ཧར་ཀ་སྒང་ཟིག་ད་ནི་ངོ་ཀ་ནི་ད་ཁྱོད་འདི་ནས་བལྟས་ར་ད་ཧར་ཀ་ས་གི་སྒང་ཀ་བྲག་ཟིག་རིག་ནོ་བྲག་ཀ་གི་སྟོང་བ་ནི་ད་དགུན་ཁ་ས་སྐྱེ་འབྱོར་གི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 ་ཡར་སྐོར་ར་སྐེ་ཐོག་ན་འགྲོ་སྐེ་དེ་གི་ཡར་སྐོར་ར་ལས། ག་ཐིག་གི་ཆོག་ཡང་དེ་ཉིན་ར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 ེ་ཡོད་ར། ད་ཁྱེད་གཉིས་ཀྱི་ཉིན་ཚིག་ག་བ་ག་སྐེ་ད་ཅིག་འབྱོར་ཐུབ་ནི་རེད། ད་ག་ཐིག་སོང་དེ་ནི་དུས་ཐོག་ཁྱེད་ན་སོང་བ་ཡང་དེ་ཡན་ཆད་ལ་སྐེ་ལས་དོ་ལ་སྐྱེ་གི་འབྱོར་ར་དེ་གི་ཁེ་དམ་ཆོ་ད་ཤིང་གི་འདི་མོ་ལས་གོ་ནི་རེད། ད་ཁིར་ཆོ་དེ་གི་ད་གཉིད་ལམ་གཉིད་ནི་རེད་གོ། ཤིང་གི་ཨ་ཆོ་གི་མགོ་ད་དེ་གི་འོ་ད་མི་ད་ལས་སྐེ་ལས་དང་སྐེ་ད་དེ་གི་ད་བྲག་ངོ་ཁར་ཁར་སྐེ་བཞག་གི་ད་སྐྱེ་གི་རྒྱ་རེ་ག་ཐིག་གི་བཞག་དེ་གི་ན་ད་བྲག་ག་རེ་རེད། ད་ག་ན་བྱ་ཐང་དཀར་ཟིག་འགྱོ་གི་ནོ་ག་རེ་ད་ག་གི་རྫ་དེ་ལས་སོང་བས་ད་སྐེ་ལས་འཇོག་རྒྱུ་ན་ད་སྐྱེ་གི་སྐེ་ལས་དང་ན་སྒང་འདི་ག་གི་ཧར་གོ་འགྱོ་ཐུབ་བ། ད་ག་ནས་བྱ་ཟིག་བ་ཡི་དོ་ནོ་ག་རེ་ཟིག་ག་ནས་བུ་དེ་ག་ན་སྐེ་ལས་ཐོང་ར་ག་ནས་ཡང་ཁྱེད་ཉ་ད་ཐད་ཀར་རྐང་ཐང་ང་ཡ་ར་བྲག་ངོ་འགོས་བུད་སོང་ན་ཆོག་ནི་རེད། དེ་ནས་འགོས་ཡང་ལུང་བ་ཟིག་ན་ཤར་ཟིག་ན་ད་ཅིག་གཞན་པ་ག་ན་ཐོང་ར་ཡང་བྲག་མ་རུ་ག་ན་ཐིག་འགྲོ། ག་ན་ཡང་ཡར་སྐོར་ར་སྐེ་ལས་ཐོང་ར་ཡང་སྐྱེ་གི་སྐེ་གཅིག་ར་ཤིང་གི་སྐེ་དེ་མོ་ཚིག་ག་ཐོང་བ་ཡང་ལ་ལ་བུད་ལ་ལ་བུད་ར་ཡང་ཡང་འགྱོ་ས་བུད་ནི་རེད། དེ་ནས་སོང་བ་དེ་གི་ད་འདི་གི་ད་འདི་གི་ད་བྲག་ཆ་གཅིག་ད་འདི་བྲག་དེ་ཆོ་སྐེ་ལས་ཐོང་ར་ད་ཡི་གི་ཁ་བུད་རི་ད་ཚོ་ད་ཧར་གོ་ད་ར་རང་གི་བ་ཡི་བུད་སོང་ཆོག་ནི་རེད། ད་ཀ་རེ་བྱ་ཐང་དཀར་ཟིག་འཁོར་ཁོ་སོ་ག་ད་རེ་ཡ་ག་ཡི་ལས་བཏང་ན་ད་སྐེ་ལས་བཏང་ར་ད་འགྱོ་ཐུབ་ནི་རེད་གོ། ད་དགུན་གོ་ནག་གི་ལས་བཏང་ན་ཁྱེད་གཉིས་ཉི་མ་100་གི་ནང་ད་སྐེ་འགྲིམ་འགྱོ་ནི་རེད། དེ་གི་ཟིག་དེ་མོ་ཟིག་གཉིད་ལམ་ཟིག་གཉིད་བཏང་། ད་ཁྱེད་གཉིས་ཐོག་མར་ཤིང་གི་སྐེ་དེ་ལས་གོ། ཤིང་གི་སྐེ་ལས་བཏང་བ་དེ་འཕྲོ་ད་སྐྱེ་གི་སྐེ་འགྱོ་ར་བཏང་བ་ད་དེ་རྩ་མོ་ཟིག་ཡིན་ནི་རེད། དེ་གི་དེ་ད་རང་ད་རྨི་ལམ་དེ་མོ་ཟིག་རྨིས་རང་ཞི་མོ་མང་ང་ཟིག་ངོ་མ་དེ་མོ་སྐྱེས་ཟིག་བཟོ་ལས་བཞག་འདྲ། དེ་གི་བྲག་དེ་རང་བྲག་གཅིག་གི་ཁ་བུད་ལས་ཁ་ནས་བུད་ལས་ཡང་དེ་གི་སྐྱེས་མི་དགོ་གི་བུད་སོང་ན་ཡང་བྲག་གཞན་པ་ཟིག་ཐུག་ན་ཡང་དེའི་ངོ་ཅན་ན་སྐྱེས་ལས། དེ་ནས་ཡང་ཤ་ཚ་ཟིག་བཏང་ན་ཡང་ཡར་བྲག་ངོ་ཅན་ན་ནི་རྐང་ཐང་འགྱོ་ཐུབ་ས་རང་ད་དེ་མོ་ཏག་ཏག་བསྟན་ནས་དེ་མོ་ཟིག་ད་ཁིར་གི་རྨི་ལམ་རྨིས་དང་། ནངས་རི་ད་རྒན་མོ་ཡར་ལོངས་ར་མདང་དགོང་ད་མཁའ་འགྲོ་གི་ལུང་བསྟན་དང་། ད་ཨ་ནི་འགྱོ་ཐུབ་རྒྱུ། ད་ཆི་གི་འགྱོ་དགོ་ནི་རེད། ད་ཨ་ནི་ཨར་ཀི་སྒང་བུ་ལག་ཅིག་ལྟ་ར་ད་ག་ན་ད་བྲག་ཟིག་ག་ད་ཁྱེད་རྨི་ལམ་ནང་ང་གཉིས་ད་ར། དེ་མོ་ཟོ་ངོ་དེ་ཅན་ད་ལྕེ་གི་སྐྱེས་ལས་ད་ལས་དེ་ལ་ཀ་ཤིང་གི་སྐྱེས་བཟོ་བཞག་དུག་ན་ད་བ་གི་ཟིག་ད་ཁྱེད་རྨི་ལམ་ག་མོ་འདི་མོ་རྨིས་ཐལ་ཟིག་སྐྱེ་ལང་ན་སྐྱེ་ལང་ད་ད་ཅི། དེ་ནས་ད་གཉིས་ཀ་བརྒྱུད་གི་ད་ཨར་ཀི་ད་སྲབ་ངོ་གི་ནི་ད་ཉིན་ས་གི་བྲག་དེ་མོ་ཟིག་བསྟན་ཟིག་སྲབ་ས་ས་སོང་ད་ལས་ད་དེ་ནས་ད་དགོང་མོ་རྨི་ལམ་རྨིས་སོ་ད་འདི་ད་ཡིན་འདོད་ས་དེ་མོ་ཟིག་ནི་ཨ་རག་ཅིག་ཏི་ཟེར་ད། ད་ཨར་ཀི་ཉིན་དུ་དེ་བྲག་ར་དམར་རུ་ཨ་ན་མ་ཟིག་འདོད་ཟིག་ར། དེ་ལྟར་ང་བྲག་བྱ་ར་འདྲ་འདི་མོ་གཅིག་ག་ཡར་སྐོར་རི་སྐྱེས་ནང་ལ་ལ་བུ་ན་ཡང་ངོ་མ་ད་ཨ་ཞིག་གི་ཡང་ཐང་འདྲ་འགྲོ་ཡོད་ནི་འགྱོ་ཐུབ་ས་མཐའ་མི་འགྱོ་ས་ཡོད་ནི། དེ་ནས་ཡང་ཤ་ཚ་སོང་ན་བྲག་ཟིག་ག་ཐུག་འགྲོ། བྲག་དེ་སྐྱེས་ལས་དེ་ནི་དེ་གི་དེ་མོ་ཟིག་ད་གཉིས་ཀ་གཅིག་སྟེ་རི་ཐ་ཚོ་ད་ངོ་མ་ཅན་གི་རང་རྒོད་ཐང་ཀིར་ཟིག་ད་ཧར་གི་བྲག་དེ་མགོ་དེ་བ་ཡི་འདོད་ཟིག་ཡ། དེ་གི་གཉིས་ཀ་སྟེ་ད་ནི་བྲག་མགོ་དེ་གཅིག་བབ། དེ་ནི་བྲག་གཞན་པ་ཟིག་འོ་ནོ་དེ་གཅིག་བབ། དེ་གི་ད་ནི་གཉིས་ཀ་ལམ་ལྟ་ནོ་ད་ཡི་ད་རྒོད་ཟིག་དེ་གི་ད་འཕུར་སོང་ཟིག་འོ་ད་ག་རེ། བསམ་རྒྱུ་མེད་གི། ཨ་ནི་གི་དགུན་མགོ་ནག་གི་ནི་ལྕེ་གི་སྐྱེས་ལས་དགོ་གི་ཟིག་དར་ཀོ་ཨ་ནི་གི་ཤིང་གི་སྐྱེས་ལས་དགོ་གི་ཟིག་ད་ནི་གི་ད་ནོར་ཤ་སོང་ནོ་ད་གི་གོ་ད་ཐམས་ཅད་ཨོ་རང་ངེ་བཞག་ད་ལི་ཨར་རྒྱ་ན་བྲིས་བཏང་། ད་ཤིང་ས་ཆ་དུ་ཤིང་ས་ཤིང་ཡོད་ནག་ཡོད་ས་ཟིག་ཤིང་བཅད་ལས་ཡོང་ད་ལི་ད་སྐྱེས་ལས་ཟིག་ཡ། ད་རྒྱ་ན་གི་བདམས་མི་ད་ལི་ད་ཤིང་ད་དེ་གི་ད་ལི་རྒྱ་ན་གི་བདམས་མི་ད་སྐྱེས་ལས་བདམས་དང་། ད་དབྱར་ཁ་དེ་དེ་གི་ད་ལི་ད་དགུན་ཐོན་འགྲོ་གོ་ཤིང་གི་སྐྱེས་ལས་དང་། ད་ནི་ད་དགུན་ཐོན་ནི་ད་དགུ་བ་ནང་ནས་ད་ས་འཁྱག་ས་ཟིག་འདུག་ཡ། ད་ཨ་འབྱར་འགྱོ་ཟིག་ད་ཡུལ་ཕྱོགས་དུ་ད་ཨ་འབྱར་ཡི་ཟིག་ན་ངེས་ངེས་རང་ཞིག་གི་སྤྱིར་དགོང་ཚོགས་ཤིག་གི་བ་གི་ད་རྡོ་ལོག་འདྲ་འདྲ་གི་ལོག་ཡི་བ་གི་གཉིས་པ་གསུམ་པ་ཟིག་རོགས་པོ་བ་གི་ཤོང་བྲིས་རྒྱུ་མེད་ནི་དུ་མོ་གི་བ་གི་ད་ཨ་ཐི་ནི་དུ་མོ་ཡ་མཚན་གི་ད་དུ་མོ་ས་འཁྱག་ས་ཟིག་འདུག་ད་དགུ་བ་ནང་ལྕེ་ཨ་ཐི་གི་ད་དོ་ད་གཉིས་གི་ལྕེ་ཁི་རི་ད་དང་མ་བྱ་ཐང་ཀིར་བ་བོ་ཚོ་གི་བྲག་གི་གཏོང་བ་ད་ཡར་སྐོར་ད་ལྕེ་གི་སྐྱེས་ལས་དང་ཟིག་ཡ། ད་ལྕེ་གི་སྐྱེས་གྲབས་བཞི་ལས་དང་དེ་རིང་ལས་དང་ད་ག་དེ་སོང་ན་ནང་ཀ་དེ་ཡ་ན་ལས་ད་ནི་དེ་ཡ་ན་ལས་དེ་གི་ཡི་གི་ཡར་སྐོར་རེ་ལས་དང་ཟིག་ར། དེའི་ཐོག་ལ་ད་གཉིས་གི་དེ་གི་ཡར་སྐོར་རེ་ལས་དེ་གོང་ས་ས་ནས་ཡར་ཙི་གེ་རེ་ལས་དང་ད་ཤིང་གི་སྐྱེས་དུ་པ་ལས་ད་ལས་ལྕེ་གི་བརྒྱར་དང་ད་འཇང་འགྱོ་ཟིག་ཡ། ད་འཇང་འགྱོ་ཟིག་ད་འཇང་འགྱོ་ཟིག་དེ་གི་འཇང་སོང་ཚོ་ད་ངོ་མ་ཅན་གི་རང་ལྕེ་གི་སྐྱེས་ཐོག་རྒྱ་ན་ཡར་རང་གི་དེ་ནས་ཤིང་གི་སྐྱེས་མཐའ་མའི་ཡར་སྐོར་རེ་དེ་གི་སོང་ན་བྲག་གཅིག་གི་ཁ་དེ་འབུད་རྒྱུ་རྩ་མོ་ཡིན་ནི་དུ་མོ་སྐྱེས་ལས་དང་ཟིག་དེ་གི་ལས་དང་ཐོག་ལ་ད་གཉིས་ཀྱི་བྲག་དེ་ཁ་བུ་དང་ཡང་ལྕེ་འཁུར་དགོ་གི་པས། སྤྱིར་དགོང་འཁུར་དགོ་གི། ད་གཉིས་ཀྱི་སྟོང་བ་ད་ནི་བུ་ལ་སྤྱིར་དགོང་འཁུར་རི་སྤྱིར་དགོང་རྒྱུག་གི་ད་ལས་དེ་གི་ད་ལས་ཡང་དགོང་ཐུག་ཡ་རྒྱུག་དང་ན་ཕྱི་ཉིན་ག་དེ་འཇང་གི་ལོག་དོ་གི། ཕྱི་ཉིན་ཡང་རྒྱུག་ཡང་རྒྱུག་ཡང་རྒྱུག་དེ་གི་རྒྱུག་དང་ད་གཉིས་ཀྱི་གསེར་རྒན་གྱིས་ད་གཉིས་ཀྱི་ཨ་རོགས་ཡིན་ཟིག་གསེར་རྒན་གྱིས་ད་རང་ཨ་སྤྱིར་དགོང་ར་དུ་མོ་ད་སྐྱེ་ལས་ད་རང་ཨ་སྐྱེ་ལས་དེ་གི་དང་ད་གསེར་དོག་གི་ཉི་ཤུ་སུམ་ཅུ་ཟིག་མི་ང་ཡི་སྤྱིར་དགོང་ར་ལྕགས་ལོན་དུ་གཉིས་ཀ་ཡར་འཁྱེར་གྲོགས་ཡིན་དེ་གི་ད་གསེར་མི་ང་གི་རོགས་ཡིན་ན་གསེར་བྲག་ངོ་ཅན་ན་མགོ་ར་ཐུབ་གི་ཟིག་དེ་གི་ད་ལི་ད་གཉིས་ཀྱི་བརྒྱར་ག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 ི་ད་དགུ་བ་ཟླ་ཚིགས་བཅུ་བ་ཟླ་ཚིགས་11་ཀ་ཟླ་ཚིགས་འོ་ལོ་ཟླ་ཚིགས་ཟླ་བ་བཞི་ཉི་མ་120་དེ་ད་གཉིས་ཀྱི་རྒྱུག་ཟིག་ར། ད་རྒྱུག་གི་ཁྱེར་སོང་ད་རང་ཤིང་གི་སྐྱེས་པ་ན་ཨེབ་སོ་ཤིང་གི་སྐྱེས་དུ་པ་ལི་ད་ལི་མགོར་ང་ལྕེ་གི་བརྒྱར་རི། ཡ་ད་སྤྱིར་དགོང་གི་སྒོ་སོགས་སྤྱིར་དགོང་གི་གི་ད་ལི་ག་ཐིག་གི་བཞག་ད་ལི་རང་སྤྱིར་དགོང་གི་སྐྱེས་དུ་ལི་གི་ལི་གི་ལི་གི་དེ་གི་ད་ལི་ད་ཚོ་ཚོ་ནི་ལི་མི་དགོ་གི་པའི་བྲག་ག་མཐའ་མི་ཡོད་ཚང་ཆོག་གི་ཚོ་ཚོ་ནི་ལང་ཡོད་གི་དེ་ལི་མི་དགོ་ས་ད་ནི་ཡང་སོང་ན་ཡང་བྲག་ཟིག་དུ་མོ་བྲག་བྱ་ར་འདྲ་ཟིག་གི་བྲག་གསུམ་བཞི་ཟིག་ཡོད་ཟིག་དུ་ཆོ་སྐྱེས་ལས་བཏང་ན་ད་སྒང་གི་མགོ་འབུད་ཐུབ་ཟིག་དེ་གི་ད་གཉིས་ཀ་རྒྱ་ལོའི་ནང་ར་གོ་ད་དེ་གི་ལས་བཏང་ད་ཟླ་བ་གཅིག་ཉི་མ་120་30་ཟིག་ད་ལས་བཏང་ཟིག་ཟླ་བ་བཞི་ལྔ་ཟིག་ད་ལས་བཏང་ཟིག་དེ་ལས་བཏང་ད་ངོ་མ་ཅང་གི་ད་ཤིང་གི་སྐྱེས་པ་གི་ལྕགས་གི་འདི་གི་ལྕེ་ག་ཐིག་བཞག་ད་ལས་སྐྱེས་པ་འདི་ད་ཁ་ད་དེ་གི་ལས་འགྲུབ་སོང་ད། ད་ལས་འགྲུབ་རི་ད་ཚོ་ད་རྒྱ་ལོའི་ད་ཟིག་ད་ཅིག་རྒྱ་ལོའི་ནང་ད་ཟིག་ད་གཉིས་ཀྱི་འགྲུབ་ཡོད་སོང་ཟིག་འགྲུབ་སོང་ད་དེར་ད་ནི་ད་གཉིས་ཀྱི་ད་རང་ཞི་ལུ་ཁི་རི། དེ་གི་ད་ལི་ད་རང་ད་གཉིས་ཀ་བྲག་ངོ་ཅན་ན་འགྱིས་ན་ད་ཁོང་གཉིས་ཀ་སྲིད་དུ་ཅི་ད་ངོ་མ་ཅན་ད་རྐྱང་མ་ཅི་བརྒྱུག་གི་ཡོང་ད་ལི་ད་ཐོག་པ་ར་དུ་བྱས་ནི་ཁོང་གཉིས་ཀ་འཐེན་གོ་སྐྱོར་གོ་ཅན་གོ་དེ་གི་རྩ་བའི་དེ་གི་ན་ད་རང་དེ་གི་གི་ཐོག་པ་ར་དུ་ཁྱེར་རི་དེ་གི་ན་གཉིས་ཀྱི་ཐོག་པ་བརྒྱུད་ད་དེ་གི་རང་ནོར་ཡོད་གི་པའི་དེ་གི་ཐོག་པ་བརྒྱུད་དང་ད་ཡ་ར་རང་ཆ་བོ་ད་རང་སྐྱེས་ར་ཅི་པོ་གོན་མ་བྲག་ངོ་ཅན་ན་བརྒྱུག་གི་གོང་ནས་མར་སྐོར་རི་དེ་གི་དང་ད་གོང་ནས་ཐོག་པ་ལོ་ཁོང་ཉ་མ་ར་ཧང་ངེ་ད་ལི་འཐམ་གི་བཞག་དེ་གི་ན་ད་སྐྱེས་ཐོག་ཅན་ན་ལྕེ་གི་སྐྱེས་ཐོག་ཏུ་ཅན་གྱི་ན་འགི་ད་ནི་ཤིང་གི་སྐྱེས་ཡོད་སོ་ནི་ཤིང་གི་སྐྱེས་ཐོག་ལྕེ་བརྒྱ་རི་མགོར་ང་ཉ་དེ་གི་བཞག་ནི་དེ་འཐམ་མི་དེ་གི་ད་ལི་ཡ་ར་བ་ལི་བྲག་ངོ་དེ་གི་ན་ཡང་རང་ལང་ངེ་དེ་ཡེར་གི་ཡེ་ར་བུ་ཚོང་ས་འགྱོ་གི་དུ་མོ་ནི་དེ་གི་ད་ལི་ད་ཨར་གང་གི་ཁ་དེ་གི་ད་གསེར་གི་འཆོ་ར་ལྕེ་གི་སྐྱེས་ར་ཤིང་གི་སྐྱེས་དེ་འཐམ་དེ་ད་ད་གཉིས་གི་དེ་གི་ད་ལི་ད་ལྕེ་གི་སྐྱེས་དེ་གི་ད་ལི་ད་ཤིང་གི་སྒང་དེ་ཁ་བ་ལི་ད་ལི། ད་ཧར་གོ་འགྱོ་ཐུབ་སོང་ཟིག་དེ་ནས་ད་ཧར་གོ་སྡེ་བ་གཞུང་བ་ད་མ་ར་དང་དང་ཟིག་གཉིས་ཀ།